འདོད་ཆགས་དང་ཞེ་སྡང་ཆགས་སྡང་གཉིས་ག་ལ་སོང་ཆགས་སྡང་གཉིས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ། བྱས་ཙང་ང་ཚོ་ད་ལྟ་རྩ་ཤེས་རབ་བྱེད་གཉིས་པ་ནས་ཡོད་པ་ནང་བཞིན་བྱས་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་རྣམ་པར་རྟོག་ལས་འབྱུང་བ་གསུམ་ལབ་པ་རེད། རབ་བྱེད་22པ་ནས་ཡིན་པ་དྲན། 22པ་33པ་རེ་གཅིག་རེད་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ག་ཟེར། རྣམ་པར་རྟོག་ལས་འབྱུང་བར་གསུངས། ཞེ་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སོགས་ཉོན་མོངས་པ་དེ་དྲང་དགོས་ཀྱི་རེད་བ། དེ་ལབ་དགོས་རེད། རྟེན་འབྲེལ་གྱི་མདོ་ནང་ལ་བྱས་པ་ཡིན་ན། ཞེ་ན་གཏི་མུག་མ་རིག་པ། མ་རིག་པ་རྒྱུ་གང་ལས་ག་ཟེར་མ་རིག་པའི་གི་རྒྱུ་གང་ཡིན་ཞེ་ན། ཚུལ་མིན་ཡིད་བྱེད། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དང་ཟེར་ལབ་འདུག་བ། ཡིད་སྨྱོན་པ་ཅན་ལས། གཏི་མུག་ནི་སྐྱེ་བ་ཡིན་ནོ། རྟེན་འབྲེལ་མདོ་འགྲེལ་ད་ལྟ་རྩ་ཤེས་ཊིཀ་ཆེན་ནང་དྲངས་ཡོད་རེད་དེ་ཟེར་བྲིས། འོ་ན་དེ་ཁ་ཐོག་ལ། འོ་ན་དེ་ཅི་ཡ་ད་ལྟ་ང་ཚོ་གར་འགྲོ་སོང་། འོ་དེ་བྱས་ནས་ད་ལྟ་ང་ཚོ་ཤེས་བྱ་བ་ཟླ་གྲགས་ཀྱི་འགྲེལ་པ་གི་དོན་ཚན་གསུམ་གྱི་ཐོག་ནས་རྟགས་སྦྱོར་གསུམ་གྱི་ཐོག་ནས་མར་འགྲོ་སོང་ཨ། དེ་གཅིག་བྱས། ད་དེ་གི་མ་ཡང་རྒྱུ། རྗེ་རིན་པོ་ཆེ་ད་ད་གི་ལབ་པ་ནི་ཚིག་ཐོག་ཚིག་བཞག་གི་ཐོག་ནས་མར་ཚིག་འགྲེལ་རྒྱག་ཡིན་དགོས་ན་ཞེས་གསུངས་པ་ལྟར་བཤད་ནའང་། འཇུག་གོ་ཞེས་པ་ཡིན་གྱི། ཡ། ཚིག་དེ་ཁས་ཞུ་དང་ཡ་འཇུག་གོ་ཞེས་པ་ཡན་གྱི་དེ་ཁས་ཞུ་དང་། གཏི་མུག་ནི་ཀློག་ཞོག་ཀློག་ཚང་མ་ཀློག་ཞོག་གཏི་མུག་ནི། དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལ་རྨོངས་པ་ཉིད་ཀྱིས་ཤར། དངོས་པོ་བདེན་པའི་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པ་ལ་སྒྲོ་འདོགས་པ་རབ་ཏུ་འཇུག་གོ། ད་དེའི་བར་དུ་དོན་དག་ག་རེ་རེད། ད་ད་གིན་ང་རྟགས་སྦྱོར་གྱི་བཀོད་ཡིན་པ་ང་ཚོ་ད་གིན་བཀོད་དུས་གཏི་མུག་བདེན་འཛིན་ཆོས་ཅན། དངོས་པོ་བདེན་པར་རང་གི་ངོ་བོ་ལྷག་པ་ལ་སྒྲོ་འདོགས་པ་ལ་རབ་ཏུ་འཇུག་སྟེ། ཨ་ནི། དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལ་རྨོངས་པ་ཉིད་ཀྱིས་ཤར་ཟེར་ནས་ཚིག་ཁོ་རང་འགྲོ་བཞིན་རྟགས་སུ་བཀོད་ཡིན་པ། ད་དེའི་དོན་དག་ག་རེ་ཟེར་ན་མ་རྗེར་མི་ཞིག་སོང་ཡོང་དུས། འཇུག་གོ་ཞེས་པ་ཡིན་གྱི། གཏི་མུག་བདེན་འཛིན་དུ་སྟོན་ནོ་ཞེས་ད་དེ། ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་བདེན་འཛིན་ཟེར་ག་འདྲ་ཅིག་རེད་ཟེར་ན། ཆོས་རྣམས་ཀྱི་གནས་ལུགས་མཐོང་བ་ལ་སྒྲིབ་བསྡད་མཁན་གྱི་རྨོངས་པ་མ་རིག་པ་ཅིག་རེད་ཟེར་ན་རྡོག་རྡོག་དེ་ཡིན་པ། གཏི་མུག་བདེན་འཛིན་ཆོས་ཅན། ག་རེ་ཟེར། དངོས་པོ་བདེན་པ་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་སྟེ། དེ་རྣམས་ཀྱི་ཕྱི་ནང་གི་དངོས་པོ་རྣམས་ལ་ཇི་ལྟར་བདེན་པར་རྟོག་པ་ལ་རྨོངས་པ་ཉིད་ཀྱིས་ཤར་ཟེར་དུས་ཤེས་ད་ང་ཚོ་ག་རེ། ག་རེ་ཟེར་གི། ཁོ་ནང་ལ་ཡོད་པ་ནང་བཞིན་བྱས་ནས། དབུ་མ་སྣང་བ་ནང་ལ་དྲངས་ཡོད་པ། དེ་ནི་ཡང་དག་ཀུན་རྫོབ་འདོད་ཟེར་མ་རེད། རེད་བ། དེ་ནི་ཡང་དག་ཀུན་རྫོབ་འདོད་ཟེར་ཡ་གི། ཡང་དག་ཀུན་རྫོབ་འདོད་ཟེར་ཡ་དེ་ཡང་དག་པ་གནས་ལུགས་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཟེར་གི་ཡོད་རེད་མ་གཏོགས། ཀུན་རྫོབ་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ཀུན་རྫོབ་ལབ་པ་མ་རེད་ས་རེད། ང་ཚོ་དེ་གང་ལ་ག་རེ། ཚིགས་བཅད་བརྗོད་པ་ག་རེ་ཟེར་སོང་། ག་ད་ང་ད་འགྲོ་གི་མི་འདུག་དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དམ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་པ། དེ་ནི་ཡང་དག་ཀུན་རྫོབ་འདོད་གསུངས་ཏེ། ག་ཟེར། རང་བཞིན་མེད་ལ་འཁྲུལ་པ་གང་ཟེར་ཏེ། རང་བཞིན་མེད་ལ་རང་བཞིན་གྲུབ་པར་སྣང་བའི་བློ་འཁྲུལ་པ་གང་ཡིན་པ་དེ། རང་བཞིན་མེད་ལ་འཁྲུལ་པ་གང་ཡིན་པ་དེ། དེ་ནི་ཡང་དག་ཀུན་རྫོབ་འདོད་ཟེར་ཏེ། ཡང་དག་པར་གནས་ལུགས་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཏེ་ལབ་ཀྱི་ཡོད་རེད་བ། དེ་ནི་ཡང་དག་ཀུན་རྫོབ་འདོད་ཞེས་པའི་ཀུན་རྫོབ་དེ། སྒྲིབ་བྱེད་ཀྱི་བློ་ཀུན་རྫོབ་པ་དེ་རེད། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་ཟེར་བའི་ཀུན་རྫོབ་དེ་ཐ་སྙད་དུ་ཡོད་པའི་ཀུན་རྫོབ་དེ་རེད། བྱས་ཙང་ཀུན་རྫོབ་སྔ་ཕྱི་གཉིས་མི་འདྲ་ལབ་ཀྱི་ཡོད་བ། ད་དེ་ན་དོན་དག་རྡོག་རྡོག་འདྲ་འདྲ་ཞིག་གསུངས་ཡོང་གི་འདུག་བྱས་ན། སྒྲིབ་བྱེད་ཀྱི་བློ་ཀུན་རྫོབ་པ་གཏི་མུག་བདེན་འཛིན་རྩ་བ། གཏི་མུག་བདེན་འཛིན་མ་རིག་པ་དང་ངོས་འཛིན་གཅིག་ག་འདུག་དེ་གཅིག་གཅིག་ད་དེ་ནས་ག་ལ་སོང་ཆགས་སོགས་རྣམས་ཀྱང་གཏི་མུག་ལས་ཐ་མི་དད་པར་འཇུག་པ་ནི། རེད་ས་སོང་ཚིག་འདི་གིས། ཆགས་སོགས་རྣམས། གཏི་མུག་ལས་ཐ་མི་དད་པར་འཇུག་པ་ནི། ཟེར་ཏེ་ད་ད་གི་ཚིག་དེ་ག་རུ་དེ་འོག་ལ་ག་འགྲོ་སོང་། ད་དོན་ཚན་གཉིས་པ་དེ། འདོད་ཆགས་ལ་སོགས་པ་དག་ཀྱང་ཆོས་ཅན་ཡིན་པ། གཏི་མུག་གིས་ཀུན་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ལྡོག་པ་དང་མི་ལྡོག་པ་ལ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར་ཟེར་ཏེ་རྟགས་ཡིན་པ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་གསལ་བ་ཡིན་པ། ད་གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཟེར་ཏེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་འདི་རེད། ཆགས་སོགས་རྣམས་དེ་གི་ཆོས་ཅན་དེ་ཡིན་པ། འདོད་ཆགས་དང་ལ་སོགས་པ་དག་ཀྱང་ཟེར་དུས་ལ་སོགས་པ་ཞེ་སྡང་ལ་སོགས་པ་དག་ཀྱང་། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཏེ་དེ་གི་ང་གསལ་བ་དེ་བཀོད་ཡིན་པ། ཅེས་གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་ན། གཏི་མུག་དང་མཚུངས་ལྡན་དུ་འཇུག་གི། དེ་དང་བྲལ་བར་མི་འཇུག་པའོ། ད་འདི་ར། གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ལབ་དེ་ག་ལ་སོ། མཚུངས་ལྡན་འཇུག་པ། ད་མཚུངས་ལྡན་འཇུག་པ་ཡིན་ན་དམིགས་པ་མཚུངས་པ་རྣམ་པ་མཚུངས་པ་བཞག་པ་རེད། དེ་ན་ཐ་མི་དད་པ་ཟེར་དུས་ག་ལ་སོ། དམིགས་རྣམ་ཐ་མི་དད་པ། དེ་ན་དམིགས་པ་དང་རྣམ་པ་གཉིས་ཀ་གཅིག་པ། མཚུངས་ལྡན་ཟེར་དེ་ལབ་དགོས་ཤེ་ན་ད་དེ་གི་ང་ཚོ་དེ་ལབ་དགོས་དེ་རེད། ད་འདི་ལ་ཅིག་རྟགས་གསལ་མ་བཟོ་ད། ཀླད་ཚར་ད་འདི་ནི་མ། བྱས་ཙང་། ད་རྗེ་རིན་པོ་ཆེ་གིས། བྱས་ཙང་ཆགས་སོགས་རྣམས་གཏི་མུག་ལས་ཐ་མི་ད། བཞི་བརྒྱ་པའི་ཟླ་བ་གྲགས་པའི་འགྲེལ་པ་ནང་ལོགས་ལ་ཡང་གཏི་མུག་ལས་ཐ་མི་དད་པར་འགྱུར་ཞིང་ཟེར་ཚིག་དེ་མ་གཏོགས་ཡོད་མ་རེད་བ། ཅི་གཏི་མུག་ལས་ཐ་མི་དད་པར་འགྱུར་ཟེར་དུས་རྗེ་རིན་པོ་ཆེའི་འགྲེལ་པ་རྒྱག་ཡོང་དུས་ག་རེ་ལབ་སོང་། གཏི་མུག་དང་མཚུངས་ལྡན་དུ་འཇུག་གི་དེ་དང་བྲལ་བར་མི་འཇུག་པའོ། ད་འོ་ན་བྱས་ཙང་ཆགས་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཆོས་ཅན། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་རོ་ཟེར་དུས་གཏི་མུག་དང་མཚུངས་ལྡན་དུ་འཇུག་པ་དེ་ལ་སྦྱར་བ་ཡིན་པར་ཐལ། མཚུངས་ལྡན་དུ་འཇུག་པ་ཡིན་ན་ཇི་ལྟར་ད་སྤྱིར་བཏང་འདོད་ཆགས་ཁོ་རང་གཏི་མུག་བདེན་འཛིན་མཚུངས་ལྡན་ཡིན་ཟེར་ལབ་དགོས་ཡོད་མ་རེད་བ། ཇི་ལྟར་གཏི་མུག་བདེན་འཛིན་དང་མཚུངས་ལྡན་གྱི་འདོད་ཆགས་ཡོད་རེད། ཅེས་དང་དེ་ཡི་གྲངས་ཡོང་དུས་ག་ལ་ཡ། ཨ་ནི་གྲངས་ཅན་གྱི་བདེན་འཛིན་གཏི་མུག་བདེན་འཛིན་སྔོན་མ་གི་གྲངས་ཅན་གྱི་གཏི་མུག་བདེན་འཛིན་ཕྱི་མ་ནི་མཚུངས་ལྡན་གྱི་ཨ་ནི་འདོད་ཆགས་དང་ཞེ་སྡང་སླེབས་ཀྱི་རེད། ད་གོ་བ་རྒྱུན་དུ་རྒྱག་དགོས་ཀྱི་རོ། ཅེས་དང་གཏི་མུག་བདེན་འཛིན་དང་མཚུངས་ལྡན་གྱི་འདོད་ཆགས་དང་ཞེ་སྡང་ཡོད་རེད། ཅེས་དང་མེད་ན། གཏི་མུག་དང་མཚུངས་ལྡན་དུ་འཇུག་གི་དེ་དང་བྲལ་བར་མི་འཇུག་པ་ཚིག་འགྲེལ་རྒྱག་ཡ་མི་འདུག་བ། མཚུངས་ལྡན་དུ་འཇུག་ན་གཏི་མུག་བདེན་འཛིན་དང་མཚུངས་ལྡན་གྱི་འདོད་ཆགས་ཞེ་སྡང་ཡོད་པར་ཐལ། རང་སོང་། མཚུངས་ལྡན་ཡོད་ན་མཚུངས་ལྡན་རྣམ་པ་ལྔ་ཚང་ཡིན་པས་ཁྱབ་པའི་ཕྱིར། འོ་དེ་རེད། ཅེས་རེད། མཚུངས་ལྡན་ཡིན་ན་མཚུངས་ལྡན་རྣམ་པ་ལྔ་ཚང་ཡིན་དགོས་ཡ་ག་རེ་རེད་ཟེར་དུས་ཡང་ང་ཚོ་མདོ་ཁམས་ར་ཉེ་བ་དཔལ་གྱི་སེང་ནག་འདྲ་བའི་ཕར་ཕྱིན་མཐའ་དཔྱོད། ཤོག་གྲངས་124་ད་ནི་ང་ཚོ་སེམས་བསྐྱེད་ཁ་ཐོག་ལ། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་བཞག་ཡོང་དུས་ག་རེ་བཞག་བཞག་གཞན་དོན་དུ་རྫོགས་བྱང་ཐོབ་པར་འདོད་པའི་ཨ་ནི། འདོད་པ་དང་མཚུངས་ལྡན་གྱི་སེམས་ཁྱད་པར་ཅན་ཐེག་ཆེན་སེམས་བསྐྱེད་མཚན་ཉིད་ཟེར་བ་མི་འཐད་དེ། ཆོས་ཅན་ག་རེ་བཙུགས་བཞག་བྱང་སེམས་ཚོགས་ལམ་པ་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ལྟ་བུ་དེ། གཞན་དོན་དུ་རྫོགས་བྱང་ཐོབ་པར་འདོད་པའི་འདོད་པ་དང་མཚུངས་ལྡན་མ་ཡིན་ཏེ། དེ་དང་མཚུངས་ལྡན་རྣམ་པ་ལྔ་ཚང་མ་ཡིན་པའི་ཕྱིར། རྟགས་བཀོད་དོ། དེ་སོང་རིགས་པ་གཉིས་པ་དེ། བྱས་ན། ཐེག་ཆེན་སེམས་བསྐྱེད་མཚན་ཉིད་ག་རེ་བཞག་སོང་། གཞན་དོན་དུ་རྫོགས་བྱང་ཐོབ་པར་འདོད་པའི་འདོད་པ་དང་མཚུངས་པར་འདོད་པའི་སེམས་ཁྱད་པར་ཅན་ཆོས་ཅན་ཁ་ཅིག་གིས་ཐེག་ཆེན་སེམས་བསྐྱེད་མཚན་ཉིད་དང་པོ་དེ་བཞག་ཡོད་རེད། དེ་མི་འཐད་དེ། ཆོས་ཅན་ག་རེ་བཙུགས་རེད། བྱང་སེམས་ཚོགས་ལམ་པ་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་རེད་ཆོས་ཅན། ཐེག་ཆེན་སེམས་བསྐྱེད་རེད་བ། མཚོན་བྱ་རེད་བ། ད་གཞན་དོན་དུ་རྫོགས་བྱང་ཐོབ་པར་འདོད་པའི་འདོད་པ་རང་གི་སའི་ཚིག་ཏུ་མི་འདུག་བ། གཞན་དོན་དུ་རྫོགས་བྱང་ཐོབ་པར་འདོད་པའི་འདོད་པ་དང་མཚུངས་ལྡན་མ་ཡིན་ཏེ། རྟགས་ག་རེ་བཀོད་བཞག་དེ་དང་མཚུངས་ལྡན་རྣམ་པ་ལྔ་ཚང་མ་ཡིན་པའི་རྟགས་བཀོད་འདུག་ཅེས་དེ་དང་མཚུངས་ལྡན་རྣམ་པ་ལྔ་ཚང་མ་ཡིན་ན། དེ་དང་མཚུངས་ལྡན་མ་ཡིན་པས་ཁྱབ་པར་ཐལ། འོ་ད་རྟགས་གསལ་གཉིས་པ་དེར་ཐལ། ཅེས་དང་མཚུངས་ལྡན་ཡིན་ན། མཚུངས་ལྡན་རྣམ་པ་ལྔ་ཚང་བ་དང་འགྲོ་ས་མེད་པ་དེ་དཔེ་ཅན་ག་རེ་གསུངས་སོང་། ཕར་ཕྱིན་མཐའ་དཔྱོད་ནང་ལ་དེ་ཡག་ག་ཁྱད་ཀྱི་ཆོས། ཅེས་དང་དེ་ཡིན་དུས་གཏི་མུག་བདེན་འཛིན་དང་མཚུངས་ལྡན་གྱི་འདོད་ཆགས་ཡང་ཡོད་པ། ཞེ་སྡང་ཡང་ཡོད་པ། མཚུངས་ལྡན་ཟེར་ཡ་དེ་ཡང་ད་གིན་ལབ་པ་ནང་བཞིན་དམིགས་པ་དང་རྣམ་པ་གཉིས་ཀ་མཚུངས་པ་གཞི་བཞག་ཅིག་མ་གཏོགས་པའི་གི་ཅིག་དམིགས་པ་མཚུངས་པ་གི་མཚུངས་ལྡན་ཟེར་ཡ་ཅིག་ན་དེ་འདྲའི་གི་མེད་པ། ད་ཡིག་ཆ་གཞིར་བཟུང་བྱས་ན། ད་དེ་མ་བྱས་ན་ང་རྒྱབ་རྟེན་གྱི་ལུང་གཉིས་པ་དེ་ལ་ད་གིན་ག་རེ་ལབ་སོང་། ཅེས་དང་རྒྱལ་བ་དགེ་འདུན་རྒྱ་མཚོ་གིས་འཇུག་འགྲེལ་གསལ་བའི་རྒྱན་ནང་ལོགས་ལ་ཡང་གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ཟེར་ཡ་དེ་ཐ་མི་དད་པ་ཟེར་ཡ་དེ་དམིགས་པ་དང་རྣམ་པ་གཉིས་ཀ་ཐ་མི་དད་པ་ཟེར་དུས་གཅིག་པ། ལ་ཡིན་འདུག་བྱས་ན་འདི་ཡིན་དུས་འོ་འདུག་ཟིན་ད་འདི་ཁུངས་དང་བཅས་པ་དེ་རེད་དམ། གཅིག་བྱས་ཡ་ད་འདི་ནས་མར་འགྲོ་གི་ཡིན་ད། དེ་ནས་ག་བ་ལས་ས། ད་དོགས་གཅོད་ང་ཚོ་འོག་ལ་བྱེད་རྒྱུ་བྱེད་དེ་གཅིག་བྱས། ད་དེ་ཡི་རྒྱུ་མཚན་དེ། དེར་ད་གིན་ང་ཚོ་དེར་བ། ཆགས་སོགས་ཉོན་མོངས་པ་དེ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཏེ་ཟེར་དུས་གསལ་བ་ཡིན་པ། རྒྱུ་མཚན་ག་རེ་བཀོད་སོང་ཟེར་དུས། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ། ལྡོག་པ་དང་མི་ལྡོག་པ་ལ་སོགས་པ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར་ཟེར་དུས་རྟགས་བཀོད་ཡིན་པ། ཞེས་ད་གིན་འདི་འོ་ད། ང་ཟླ་གྲགས་ཀྱི་བཞི་བརྒྱ་པའི་འགྲེལ་པ་གི་དེ་གི་དོན་ཚན་གསུམ་དུ་ཕར་ཕྱེ་ནས་དོན་ཚན་གསུམ་པོ་རེ་རེ་གི་རྟགས་སྦྱོར་དུ་བཀོད་སྟངས་ཤེས་ན་ད་དེ་འོག་ལ་འདི་རྒྱུ་མཚན་ག་རེ་བཀོད་བཞག་ཟེར་ཡ་དེ་ཁག་པོ་ཆགས་དགོས་གལ་མི་འདུག་ད་དེའི་རྒྱུ་མཚན་ག་རེ་བཀོད་རེད་ཟེར་རྒྱུ་མཚན་ག་རེ་བཀོད་རེད་ཟེར་གྱི་ད་འདིར་དེའི་རྒྱུ་མཚན་ནི། ཆགས་སོགས་ནི་འཇུག་པ་ཉིད་ཀྱི་ཕྱིར་ཞེས་པ་ཡིན་ནོ་ཟེར་ནི་དེ། ཆགས་སོགས་ནི་ཟེར་དུས་ག་རེ་འདི། འདོད་ཆགས་ལ་སོགས་པ་དག་ཀྱང་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ལྡོག་པ་དང་མི་ལྡོག་པ་ལ་སོགས་པ་ལ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར་ཟེར་བ་དེ་བར་དུ་རེད་ལབ་འདུག་ད་ལྟ་རེད་ཨ་སོང་། འོ་ད་དེ་རེད། ཞེས་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན་དེ་དོན་དག་རྡོག་རྡོག་དེ། དེ་ཡང་དེ་ལ་ཟེར་ནས་ཡུལ་ལ་ཡིད་དུ་འོང་མི་འོང་གི་ཁྱད་པར་སྒྲོ་འདོགས་པ་ནི་ཆགས་སྡང་གཉིས་སྐྱེ་བའི་རྒྱུ་ཚུལ་མིན་ཡིད་བྱེད་ཡིན་པས། ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མིན་ནོ། ད་གིན་ང་ཚོ་དེ་གི་འདོད་ཆགས་ལ་སོགས་པ་དག་ཀྱང་ཟེར་ནས་ཆོས་ཅན་གྱི། གཏི་མུག་ཀུན་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ལྡོག་པ་དང་མི་ལྡོག་པ་ལ་སོགས་པ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར་ཟེར་དེ་གི། ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མ་རེད། ཧ་གོ་སོང་། དེས་ག་རེ་སྟོན་པ་རེད་ཟེར་ན། ཆགས་སྡང་གཉིས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་དེ་སྟོན་པ་རེད། ད་གིན་ང་ཚོས་ལབ་པ་ནང་བཞིན་བྱས་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་རྣམ་པར་རྟོག་ལས་འབྱུང་བར་གསུངས་གསུངས་པ་ནང་བཞིན་བྱས་ནས་བྱས་ན་ད་རྣམ་པར་རྟོག་ལས་འབྱུང་བ་ཡིན་ན་ག་བ་ལས་འབྱུང་བ་གསུངས་ཡོད་རེད་ཟེར་ན། རྟེན་འབྲེལ་མདོ་འགྲེལ་ནང་ལོགས་ལས་གསུངས་ཡོད་རེད་ཟེར་ཡིན་པ། ག་ཟེར། རང་རིག་པའི་རྒྱུ་གང་ཡིན་ཞེ་ན། ཨ་ནི་ག་རེ་ཟེར། རྣམ་པར་རྟོག་པའི་ཚུལ་མིན་ཡིད་བྱེད་ལས་བྱུང་བ་རེད། ད་གིན་ང་ཚོས་ཚིག་དེ་དྲངས་ཡིན་པ། འོ་ད་དེ་རེད། བྱས་ཙང་དེ་གི་ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མ་རེད། ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་ཟེར་དུས་ག་ལ་དགོས། ཆགས་སྡང་གཉིས་ཀྱི་ཡུལ་ལ་འཇུག་ཚུལ་སྟོན་པ་མ་རེད། ཆགས་སྡང་གཉིས་ཀྱི་འཛིན་སྟངས་ཟེར་དུས་ཆགས་སྡང་གཉིས་དེ་ལ་དགོས་རོ། འདོད་ཆགས་ཀྱི་འཛིན་སྟངས་དེ་ལ་ག་རེ། འདོད་ཆགས། སྤྱིར་བཏང་འདོད་ཆགས་ཀྱི་འཛིན་སྟངས་ཟེར་དུས་འདོད་ཆགས་ཀྱི་ཡུལ་ལ་འཇུག་ཚུལ་དེ་རོ། འདོད་ཆགས་ཀྱི་ཡུལ་ལ་འཇུག་ཚུལ་སྟོན་པ་མ་རེད། ད་གིན་ང་ཚོས་ལྡོག་པ་དང་དངོས་པོ་རང་བཞིན་ཁོ་ན་ལ་ལྡོག་པ་དང་མི་ལྡོག་པ་ལ་ཁྱད་པར་སྒྲོ་འདོགས་པར་འགྱུར་བ་ཉིད་ཀྱི་ཕྱིར་ཟེར་དུས་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གི་འཛིན་སྟངས་སྟོན་པ་རེད་མ་གཏོགས། དེ་གི་ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མ་རེད། འདོད་ཆགས་ཀྱི་འཛིན་སྟངས་ཟེར་དུས་འདོད་ཆགས་ཀྱི་ཡུལ་ལ་འཇུག་ཚུལ་ཟེར་བ་ད་དེ་ནི་འདོད་ཆགས་དེ། བྱས་ཙང་ཞེ་སྡང་གི་འཛིན་སྟངས་ཟེར་དུས་ཞེ་སྡང་གི་ཡུལ་ལ་འཇུག་ཚུལ་དེ་ཞེ་སྡང་ཁོ་རང་རེད། དེ་ལ་དེ་གི་ཡང་དེ་ཁུངས་ག་རེ་རེད་ཟེར་དུས་ག་ལ་ག་རེ་ཟེར་དགོས་རེད་དེ། སྟོང་ཐུན་ནང་ལོགས་ལ་ཡང་། སྟོང་ཐུན་ནང་ལ་ཡོད་རེད། ད་སྟོང་ཐུན་གང་རེད་ཤོག་གྲངས་ག་ཚོད་རེད་ཤག་སྟོང་ཐུན་ཤོག་གྲངས་465ནང་ལ་འདུག་པ་འདི། ཚད་མེད་ཀྱི་འཛིན་སྟངས་ཞེས་པ་དེ་ཚད་མ་དེ་གིས་རང་གི་ཞེན་བྱ་ཡོངས་སུ་གཅོད་པའི་འཛིན་ཚུལ་ལ་ཟེར་ལ་སྟེ། དེ་སོང་། འོ་འདུག་སེ་ནས། དེ་ད་དེ་རྒྱབ་རྟེན་གཉིས་པ་དེ་ལ་ཡ། ཅི་ནས་ང་ཚོའི་པེ་ཅིང་གི་བཀའ་བཞི་པའི་མཐའ་དཔྱོད་ནང་ལོགས་ལ་ཡ། འདི་ཅི་ལོག་བཤད་འདུག་བཀའ་བཞི་པའི་མཐའ་དཔྱོད་ཤོག་གྲངས་བརྒྱད་པ་ནང་ལོགས་ལ་ཡ་ཁ་ཅིག་གཞི་ཤེས་ཀྱི་རྣམ་པ་ཡིན་ན། གཞི་ཤེས་ཡིན་པས་མ་ཁྱབ་སྟེ། དེ་ཡི་རྣམ་པར་ཤེས་པའི་བློ་ཡིན་ན་དེ་ཡི་རྣམ་པ་ཡིན་དགོས་པའི་ཕྱིར་དང་། དེ་ཡི་དོན་སྣང་ཡིན་ན་དེ་ཡི་རྣམ་པ་ཡིན་དགོས་པའི་ཕྱིར་ཟེར་བ་མི་འཐད་དེ། དེ་ཡི་རྣམ་པ་ཡིན་ན་དེ་ཡི་འཛིན་སྟངས་ཡིན་དགོས་པའི་ཕྱིར་ཟེར་ཏེ། གཞི་ཤེས་ཀྱི་རྣམ་པ་ཟེར་དུས་གཞི་ཤེས་གོ་དགོས་རེད། དེ་ན་གཞི་ཤེས་ཀྱི་འཛིན་སྟངས་ལ་གོ་དགོས་རེད། གཞི་ཤེས་ཀྱི་འཛིན་སྟངས་ཟེར་དུས་གཞི་ཤེས་ཁོ་རང་ལ་གོ་དགོས་རེད། པེ་ཅིང་གི་དེའི་རྣམ་པ་དེ་དང་དོན་གཅིག་བཞག་པ་རེད་བ། འོ་འདུག་སེ་ནས་བྱས་ཙང་ཡང་དེ་ལ་མི་འདྲ་བ་ག་རེ་ཡོད་ཟེར་དུས། མཁས་གྲུབ་རྗེ་གིས་སྣང་བཞི་རྟོག་གེའི་སྣང་བ་ནང་ལོགས་ལ་ཡང་། སྣང་མཆེད་ཀྱི་རྣམ་པ་དང་སྣང་མཆེད་གཉིས་ལ་ཡང་ཁྱད་མ་ཕྱེ་བའི་གཞན་དག་གིས་ལྟར་སྣང་ཟེར་དུས་དོགས་གཅོད་ཅིག་བྱས་འདུག་བ། པེ་ཅིང་གིས་དེ་ཡི་རྣམ་པ་ཡིན་ན་དེ་ཡིན་པས་ཁྱབ། སྣང་མཆེད་ཀྱི་རྣམ་པ་ཡིན་ན་སྣང་མཆེད་ཡིན་པས་ཁྱབ། སྣང་མཆེད་ཀྱི་རྣམ་པ་དང་སྣང་མཆེད་གཉིས་ག་རེ་དོན་གཅིག་འོ་དེ་ཚོ་བྱས་དེ་ཡིན་དུས་ད་ནི་ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མིན་ནོ་ཟེར་དུས་ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མ་རེད། དེ་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གཉིས་ཀྱི་རྣམ་རྟོག་གི་འཛིན་སྟངས་སྟོན་པ་རེད་བ། འོ་དེ་བྱས། འོ་དེ་ལབ་དགོས་རེད། དེས་ན་གཏི་མུག་གིས་ཀུན་བཏགས་པའི་ཁོ་ན་ལ་ཞེས་སོགས་ནི་ད་དེ་འོག་ལ་ག་རེ། ད་དེས་ན་གཏི་མུག་གིས་ཀུན་བཏགས་པའི་ཁོ་ན་ལ་ལབ་ས་སོང་བ་ད་གིན་ང་ཚིག་དེ་ག་འགྲོ་སོང་། གཏི་མུག་གིས་ཀུན་བཏགས་པའི་དངོས་པོ་རང་བཞིན་ཁོ་ན་ལ་ཟེར་གྱི་འདུག་བ། དེ་ག་རེ་ལབ་དགོས་ཡོད་རེད་ཟེར་ན་དེས་ན་གཏི་མུག་གིས་ཀུན་བཏགས་པ་ཁོ་ན་ལ་ཞེས་སོགས་ནི་རང་བཞིན་གྱིས་གྲུབ་པའི་ཁོ་ན། ཁོ་ན་ཡི་ཡིད་དུ་འོང་མི་འོང་སྒྲོ་བཏགས་པ་ལ་བརྟེན་ནས་ད་ད་གི་དེ། དེ་གི་ཆགས་སྡང་གཉིས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་འཛིན་སྟངས་སྟོན་ཚར་སོང་བ། ད་དེ་ལ་བརྟེན་ནས་ག་ལ་སོང་། ཨ་ནི་གཏི་མུག་བདེན་འཛིན་དང་ཐ་མི་དད་པའི་གི་དམིགས་རྣམ་ཐ་མི་དད་པའི་གི་ཨ་ནི་ཆགས་སྡང་གཉིས་གཅིག་ཡིན་དགོས་རེད་ཟེར་ལབ་རེད། འོ་དེ་གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་སོང་། འོ་དེ་ལབ་དགོས་ད་གོ་བ་དེ་རེད་དེ། རང་བཞིན་གྱིས་གྲུབ་པའི་ཁོ་ན་ཡིད་དུ་འོང་མི་འོང་གི་སྒྲོ་བཏགས་པ་ལ་བརྟེན་ནས་ཆགས་སྡང་གཉིས་འཇུག་པར་ཤར་ཞེས་པའོ། གསུངས་འདུག་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ག་རེ་བཏགས་སོང་། ཡ་ང་ཚོ་གི་འཇུག་པ་རང་འགྲེལ་ཁ་ཟླ་གྲགས་ཀྱི་འགྲེལ་པ་ཁོ་རང་མར་རྒྱག་ད། འདོད་ཆགས་ལ་སོགས་པ་དག་ཀྱང་ཀུན་གཏི་མུག་གིས་ཀུན་ཏུ་བཏགས་པའི་དངོས་པོ་རང་བཞིན་ཁོ་ན་ལ་ལྡོག་པ་དང་མི་ལྡོག་ལ་སོགས་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར་ཟེར་དུས་ཆགས་སྡང་གཉིས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་ཨ་ནི་རང་བཞིན་གྱིས་གྲུབ་པའི་ལྡོག་པ་དང་མི་ལྡོག་པ་ལ་སོགས་པ་གི་ལྷག་པར་སྒྲོ་འདོགས་པ་ལ་བརྟེན་ནས་ཨ་ནི་གཏི་མུག་དང་དམིགས་རྣམ་ཐ་མི་དད་པའི་གི་ཆགས་སྡང་གཉིས་གཅིག་ཡིན་དགོས་རེད་ཟེར་སོང་། འོ་དེ་ལབ་དགོས་རེད་དེ། གོ་རྒྱུ་དེ་རེད། ཞེས་པའོ། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན་ལ་ཟེར་ན་ད་དེ་རེད། གཏི་མུག་ཀུན་བཏགས་པའི་བདེན་གྲུབ་ཁོ་ན། ཆགས་སོགས་ཀྱི་དམིགས་རྣམ་གཉིས་ཀྱི་སྟེང་ནས་དམིགས་པར་སྟོན་པ་མིན་ཏེ་ད་ད་གི་དེ་རེད་དེ། གཏི་མུག་ཀུན་བཏགས་པའི། ག་རེ་ལབ་སོང་ད་གི་ཚིག་དེ་ཡང་། གཏི་མུག་གིས་ཀུན་ཏུ་བཏགས་པའི་དངོས་པོ་རང་བཞིན་ཁོ་ན་ལ་ཟེར་ཏེ་དངོས་པོ་རང་བཞིན་ཁོ་ན་ཟེར་ཏེ་ང་ཚོ་རང་ངོས་ནས་གྲུབ་པའི། ཨ་ནི་ག་རེ་ཟེར་ཡིད་དུ་འོང་བ་ཡིད་དུ་མི་འོང་བ་ཟེར་ནའང་འདྲ་རང་ངོས་ནས་གྲུབ་པའི་གི་ལྡོག་པ་དང་མི་ལྡོག་པ་ཟེར་བ་རེད། འོ་དེ་ལབ་ཡོང་དུས། དེ་ཆགས་སོགས་གཉིས་ཀྱི་དམིགས་པ་བསྟན་པ་མ་རེད་ད། དེ་ཆགས་སོགས་གཉིས་ཀྱི་རྣམ་པ་བསྟན་པ་རེད་མ་གཏོགས་ཆགས་སོགས་གཉིས་ཀྱི་དམིགས་པ་བསྟན་པ་མ་རེད། རེད་སོང་བ་འདི། གཏི་མུག་གིས་ཀུན་བཏགས་པའི་དངོས་པོ་རང་བཞིན་ཁོ་ན་ལ་ཟེར་ཏེ་རང་ངོས་ནས་གྲུབ་པ་དེ་རེད་བ། རང་ངོས་ནས་གྲུབ་པའི་ལྡོག་པ་དང་མི་ལྡོག་པ་ཟེར་ག་རེད་དེ། དེ་གསུངས་ཡོང་དུས། ཆགས་སོགས་གཉིས་ཀྱི་དམིགས་རྣམ་གཉིས་ཀྱི་ནང་ལ་དམིགས་པ་བསྟན་པ་རེད་པས་ཟེར་ན་དེ་མ་རེད། ང་ད་འདི་བདེན་ག་རེད་ད་འདི། དམིགས་པ་བསྟན་པ་མིན་ཏེ། དམིགས་པ་བསྟན་པ་ཡིན་ན་ཆགས་སོགས་གཉིས་ཀྱི་དམིགས་པ་དངོས་པོ་རང་བཞིན་ལ་སྦྱར་སོང་ན་རང་ངོས་ནས་གྲུབ་པ་ལ་སྦྱར་སོང་ན་རང་ངོས་ནས་གྲུབ་པའི་ག་ཟེར། ཡིད་དུ་འོང་བ་དང་མི་འོང་བ་ལྡོག་པ་དང་མི་ལྡོག་པ་ལ་སྦྱར་ན་དེ་ཡོད་མ་རེད་བ། ཨ་ནི་ཆགས་སོགས་གཉིས་ཀྱི་དམིགས་རྣམ་དམིགས་པ་མེད་ལབ་དགོས་ཀྱི་འདུག་ཆགས་སོགས་གཉིས་ཀྱི་དམིགས་པ་ཡོད་རེད། བྱས་ཙང་དེ་ཁྱད་པར་འབྱེད་དགོས་རེད་ཞེ་ན་དེ་གི་དམིགས་པ་བསྟན་པ་མ་ཡིན་ཏེ། བདག་འཛིན་ལྷན་སྐྱེས་གཉིས་ཀ་ཡིས། ད་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་ལྷན་སྐྱེས་གཉིས་ཀ་ཡིས། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་བཞི་གྲུབ་པ་ཡིན་ལ། ད་དེ་ག་བ་ལས་རེད་ང་ཚོ་ཟེར་གི། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་རེད། བདག་འཛིན་གཉིས་ལབ་དགོས་ག་རེ་བྱས་རེད། ད་གིན་ང་ཚོས་གཏི་མུག་བདེན་འཛིན་དང་དམིགས་རྣམ་ཐ་མི་དད་པའི་ཆགས་སོགས་གཉིས་གཅིག་ཡིན་དགོས་རེད་ཟེར་རེད། འོ་དེ་ཡིན་དུས་གཏི་མུག་བདེན་འཛིན་དང་དམིགས་རྣམ་ཐ་མི་དད་པའི་གི་ཆགས་སོགས་གཉིས་པོ་དེ། དམིགས་རྣམ་གཉིས་ཀྱི་ནང་ལ་དམིགས་པ་མེད་པ་མ་རེད་ད། མེད་པ་མ་ཡིན་ཏེ། དེ་དང་མཚུངས་ལྡན་གྱི་གཏི་མུག་བདེན་འཛིན་དེ་གི་དམིགས་པ་ཡོད་པའི་ཕྱིར། འོ། ཁྱབ་པར་ཐལ། དེ་དང་མཚུངས་ལྡན་གྱི་གཏི་མུག་བདེན་འཛིན་ཟེར་ན་མི་ཐ་མི་དད་པའི་གཏི་མུག་བདེན་འཛིན་དང་ཐ་མི་དད་པའི་གི་ཨ་ནི་ཆགས་སོགས་གཉིས་པོ་དེ། གཏི་མུག་དམིགས་པ་ཡོད་པ་གཏི་མུག་བདེན་འཛིན་དམིགས་པ་ཡོད་པ་གང་ཡོད་པས་ཁྱབ་སྟེ་དེ་དང་མཚུངས་ལྡན་ཡིན་པའི་ཕྱིར། འོ། མཚུངས་ལྡན་ཡིན་པའི་རྟགས་བཀོད་པར་བྱེད་དང་། མཚུངས་ལྡན་ཡིན་པའི་ཕྱིར། མཚུངས་ལྡན་ཡིན་སོང་ཙང་དམིགས་པ་མཚུངས་པས་ཁྱབ་ཀྱི་རེད་བ། སུ་འགྲོ་དགོས་རེད་བ་དོ། འོ་དེ་བྱས་ནས་དེ་ལ་བདག་འཛིན་ལྷན་སྐྱེས་གཉིས་ཀ་ཡི། བདག་འཛིན་ལྷན་སྐྱེས་གཉིས་ཀ་ཡི་ལབ་དགོས་ག་རེ་བྱས་རེད། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་མཁན་གྱི་ཆོས་ཅན་བཙུགས་དེ་རེད་བ་ང་ཚོ་དེ། འོ་ཆགས་སྡང་གཉིས་ཀྱི་དམིགས་པ་ཡོད་རེད་ཡོད་དེ། དེ་དང་མཚུངས་ལྡན་གྱི་གཏི་མུག་བདེན་འཛིན་གྱི་དམིགས་པ་ཡོད་རེད་བ། ཡོད་ན་ཨ་ནི་ཁོའི་དམིགས་པ་ཡོད་དགོས་ཏེ། ཁོ་གཉིས་མཚུངས་ལྡན་ཡིན་པའི་ཕྱིར། ད་དམིགས་པ་མཚུངས་ཡིན་དང་པོ་དེ་བཀོད། དམིགས་པ་མཚུངས་ལྡན་མཚུངས་ལྡན་ཡིན་པའི་ཕྱིར། འོ་དེ་ལབ་པ་འདི། བདག་འཛིན་ལྷན་སྐྱེས་གཉིས་ཀ་ཡི། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་བཞི་གྲུབ་པ་ཡིན་ལ། ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས། འོ་འདི་རྟགས་བཀོད་དགོས་འདུག་མཚུངས་ལྡན་ཡིན་པ་ལབ་པ་ག་རེ་རེད། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཡེ་ས་རེད། ཐ་མི་དད་པ་དེ་དམིགས་རྣམ་ཐ་མི་དད་པ་ལ་སྦྱར་ཡིན་པ། འོ་དེ་ཅན་འགྱུར་བ་ཡིན་སོང་ཙང་དམིགས་པ་མཚུངས་པས། དམིགས་པ་མཚུངས་ན་དམིགས་པ་ཡོད་རེད། རེད་བ། གཏི་མུག་བདེན་འཛིན་ཆོས་ཀྱི་བདག་འཛིན་གྱི་དམིགས་པ་ཆོས་རེད་བ། གང་ཟག་བདག་འཛིན་དམིགས་པ་གང་ཟག་རེད་བ། བྱས་ན་དམིགས་པ་ཡོད་རེད་བ། དམིགས་པ་ཡོད་ན་ག་རེ་ཟེར་སོང་། དེ་དང་མཚུངས་ལྡན་གྱི་ཆགས་སོགས་ཉོན་མོངས་པ་ཡང་དམིགས་པ་ཡོད་དགོས་རེད། ཡོད་པ་ཡིན་སོང་ན་གཏི་མུག་ཀུན་བརྟགས་པའི་དངོས་པོ་རང་བཞིན་ཁོ་ན་དེ། ཆགས་སོགས་གཉིས་ཀྱི་དམིགས་པ་རེད་པས་ཟེར་ན་དེ་དམིགས་པ་མ་རེད། དེ་རྣམ་པ་རེད་མ་གཏོགས་དམིགས་པ་མ་རེད། དམིགས་པ་མ་ཡིན་ཏེ། ཆགས་སོགས་ཀྱི་དམིགས་པ་ལ་ཡོད་རེད་བ་དེར་ཐལ། ཡོད་དེ། ཁོ་དང་མཚུངས་ལྡན་གྱི་གཏི་མུག་བདེན་འཛིན་གྱི་དམིགས་པ་འདུག་བ། ཁྱབ་སྟེ། ཁོ་གཉིས་དམིགས་པ་མཚུངས་པའི་ཕྱིར། མཚུངས་ལྡན་དམིགས་པ་མཚུངས་ཏེ་མཚུངས་ལྡན་ཡིན་པའི་ཕྱིར། འོ་དེ་ལ་གོ་ད། བྱས་ན་ཆགས་སོགས་ཀྱི་གཏི་མུག་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་རོ། འོ་འདི་ཅི། ཁྱོད་ད་འདི་ལ་ཡ། དོགས་གཅོད་མང་པོ་བྱེད་བསྡད་ཀྱི་རེད། བྱས་ཙང་དེ་ལ་ཡོན་ཏན་བདེན་འཛིན་ངོ་བོར་གྱུར་པ་ཟེར་ན་མེད། གཏི་མུག་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད། ཞེ་སྡང་ཡོད་ཟེར་ནས་ད་དེ་དོན་ཡོང་གི་རེད་བ། ད་དེ་ལ་བྱས་ཙང་མཁས་པ་ཚོས་ཀྱིས་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་མ་རེད། བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་མ་རེད། ཞེ་སྡང་ཡོད་མ་རེད་ཟེར་ད་མཁས་པ་ཚོས་བརྗོད་སྟངས་གཅིག་བྱས། ཡང་ད་གིན་འདི་ང་ཚོ་འགྲེལ་པ་རྒྱག་པ་ནང་བཞིན་བྱས་ནས་བདེན་འཛིན་ངོ་བོར་གྱུར་པའི་ཨ་ནི་ག་རེ་ལབ་སོང་། འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། ཅེས་འདི་གིན་ང་ཚོས་གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཟེར་ཡ་དེ། གཏི་མུག་དང་དམིགས་རྣམ་ཐ་མི་དད་པར་འཇུག་པར་འགྱུར་བ་ཟེར་ཏེ་འགྲེལ་བཤད་རྒྱབ་པ་རེད། ཅེས་དང་དམིགས་རྣམ་ཐ་མི་དད་པར་འཇུག་པར་འགྱུར་བ་དེ། ཅེས་དང་འགྲེལ་བཤད་གཉིས་པ་དེ་ལ་ང་ཚོ་ཁུངས་ག་རེ་རྒྱབ་ཟེར་ད་གིན་ང་ཚོ་ག་རེ་དྲངས་སོང་། རྒྱལ་བ་དགེ་འདུན་རྒྱ་མཚོ་གིས་ཨ་ནི་འཇུག་འགྲེལ་གསལ་བའི་རྒྱན་དེ་ལུང་དེ་དྲངས་པ་རེད། གཅིག་རེད། ད་དེ་མ་ཟད་པའི་གི་ད་ལྟ་ཀུན་མཁྱེན་གྱི་དབུ་མ་ཆེན་མོ་ནང་ལོགས་ལ་ད་ག་རང་གཅིག་པ་གསུངས་ཡོད་རེད། ཅེས་དང་། ཅེས་པ་ད་གཅིག་པ་གསུངས་ཡིན་ཟེར་ན་མི་འདུག་ཆོས་ཀྱི་བདག་འཛིན་ད་ཆོས་ཀྱི་བདག་འཛིན་ཟེར་ན་མི་འདུག་བདག་འཛིན་ངོ་བོར་གྱུར་པའི་ག་རེ་ལབ་སོང་། བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་རེད། ད་ཀུན་མཁྱེན་གྱི་ད་ནི་གནས་ལྔ་པ་ནི་ཡིན་པ་ཡོད་དུས་གནས་ལྔ་པ་མ་ལབ་ད། སེམས་བསྐྱེད་ལྔ་པ། འདི་ནི་བྱས་པ་ཡིན། 270། 200་ག་ཚོད་རེད་ཤག 272་ནང་ལ་ཐོན་གྱི་འདུག་འདི། 272། ད་ང་ཆ་ཚང་འགྲོ་མི་དགོས། དེ་ག་ཚོད་བདེན་བཞི་ཕྲ་རགས་སྐད་ཆ་བཤད་ཡོང་དུས་ཀུན་འབྱུང་ཕྲ་མོ་བཞག་དགོས་རེད་བ། ཀུན་འབྱུང་ཕྲ་མོ་ག་རེ་བཞག་ཡོད་རེད་ཟེར་ཕྱིར་ན། བདེན་འཛིན་དང་མཚུངས་ལྡན་གྱི་ཆགས་སོགས་ཉོན་མོངས་པའི་ཀུན་འབྱུང་དང་དེས་དྲངས་པའི་ལས་ཀྱི་ཀུན་འབྱུང་ཡོད་ཞེས་ལབ་འདུག་བདེན་བཞི་ཕྲ་རགས་བཤད་ཡོང་དུས་ད་ཕྲ་བའི་ཀུན་འབྱུང་བདེན་པ་ག་རེ་བཞག་དགོས་རེད་གསུངས་ཡོང་དུས། ཅེས་ན་བདེན་འཛིན་དང་མཚུངས་ལྡན་གྱི་ཆགས་སོགས་ཉོན་མོངས་པ་དེ་ཕྲ་བའི་ག་རེ་ཟེར་སོང་། ཀུན་འབྱུང་བདེན་པ། འོ་དེ་གསུངས་ཡོང་གི་རེད། ད་དེ་དང་མཚུངས་པ་ཅན་ད་ནི་རྒན་གྱིས་ད་ནི་རྒན་དཔལ་ལྡན་གྲགས་པ་གིས་རྒན་གྱིས་ད་ནི་འོ་ད་གལ་སྲིད་ང་ཚོ་ཞུས་ཡིན་པ། གསུང་པོད་དང་པོ་ནི་རེད་པས། རྒན་གྱི་གསུང་པོད་དེབ་དང་པོ་113་ནང་ལ་འདུག་པ་འདི། ད་ཆ་ཚང་ཀློག་མི་དགོས་ཤིང་འདི་མ་ཁ་ཐུག་ཀློག་བཞག་ན། རང་བཞིན་གྱིས་གྲུབ་པའི་ཡིད་དུ་འོང་བ་དང་མི་འོང་བ་འཛིན་པ་ཞེས་པ་ནི་འདི། ཆགས་སོགས་གཉིས་ཀྱི་དེ་རེད་བ། ཆགས་སྡང་གཉིས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་ཙམ་སྟོན་པ་ཡིན་གྱི། དེ་ལ་འདོད་པའི་རྣམ་པ་དང་མི་འདོད་པ་རྒྱ་ཆེར་ཞུགས་པའི་འཛིན་སྟངས་ཀྱི་རྣམ་པ་མ་ཚང་བའི་ཆགས་སྡང་དངོས་མིན་ཚུལ་བསྟན་ལ། ད་གིན་ང་ཚོ་ག་རེ་ཟེར་སོང་། ད་གིན་ང་ཚོ་ཡ་གི་རྟགས་མ་དེ་ཞུས་ཡིན་པ། ཡ། ཟླ་གྲགས་ཀྱི་འགྲེལ་པ་ག་རེ་རེད། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ལྡོག་པ་དང་མི་ལྡོག་ལ་སོགས་པར་ཁྱད་པར་སྒྲོ་འདོགས་པར་འགྱུར་བ་ཉིད་ཀྱི་ཕྱིར་ཟེར་ཡ་དེ་གི་ ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མ་རེད། དེའི་ཁ་ཐོག་ལ་ཡང་བྱས་ན་རང་བཞིན་གྱིས་གྲུབ་པའི་ཡིད་དུ་འོང་བ་དང་མི་འོང་བ་གི་རྣམ་པ་ཙམ་མ་གཏོགས་ལ་ཡང་དེ་བས་འདོད་པའི་རྣམ་པ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་དེ་སླེབས་མེད་པ་ཡིན་སོང་ཙང་ཆགས་སྡང་འཛིན་སྟངས་སྟོན་པ་མ་རེད་ད་གིན་ཞུས་ཡིན་པ། དེ་གཅིག་དེ་ཡང་ད་ང་ཚོ་རྒན་འདི་ནང་ལ་གཞི། དགྲ་གཉེན་གཉིས་བརྟག་པ་ལ་ཡང་རང་ལ་ལྟོས་ཏེ་ཡིད་དུ་འོང་བ་དང་མི་འོང་བ་རིགས་དྲུག་ཀྱང་། ཚད་མ། ཚད་དེ་ལས་འདས་ནས་ད་དེ་ལ་ཆགས་སྡང་གཉིས་ཀྱི་སྤྱི་དང་དེ་རང་བཞིན་གྱིས་ཡིད་དུ་འོང་བ་དང་མི་འོང་བ་འཛིན་པར་སྐྱེ་ཞིང་། དེས་དྲངས་པའི་སེམས་ཡུལ་ལ་འཇུག་ཅིང་སྲིད་པར་འདོད་པ་དེ་འདོད་ཆགས་ཀྱི། མི་འདོད་ཅིང་མི་དགའ་བ་རྒྱབ་ཀྱིས་ཕྱོགས་པར་འཛིན་པ་ནི་འདོད་ཆགས་དང་ཞེ་སྡང་དུ་སྟོན་པ་ཡིན་ལ། དེ་ཡང་དཔེར་ན། སྨན་ཆུ་ཙམ་འཐུང་བ་དང་དེ་ལ་ཆུར་འཛིན་པ་དང་བརྐམ་པའི་གི་དེ་དེ་འདྲ་ཡི་ཆུར་འཐུང་འདོད་པ་ཅན་འབྱུང་བ་འདི་ལེགས་པར་མཚོན་ཐུབ་པ་སྣང་ངོ་། ད་འདི་ལ་སྨན་ཆུ་ཙམ་དང་པོ་ང་ཚོ་སྨན་ཆུ་ཆུ་འཛིན་པའི་མིག་ཤེས་སྐྱེ་བ་ལ་དང་པོ་སྨན་ཆུ་འཐུང་དགོས་རེད་བ། དེ་ནི་ད་དེ་ཕ་གི་ཆུ་རེད་ཤག་བསམ་དགོས་རེད་བ། རེད་བ། དེ་ལ་བརྟེན་ནས་ནི་ཆུ་འདོད་པའི་རྣམ་པ་སླེབས་ཀ་རེད། དེ་ནང་བཞིན་བྱས་ནས་དང་པོ་དངོས་པོ་རང་བཞིན་ཁོ་ན་བདེན་པར་གྲུབ་པར་འཛིན། དེ་ལ་ཡང་ནི་རང་བཞིན་གྱིས་གྲུབ་པའི་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་བརྟག་ཆུར་བལྟ་བ་ནང་བཞིན་བྱེད། དེ་ལ་བརྟེན་ནས་ནི་འདོད་པའི་ཆུ་འཐུང་འདོད་ཀྱི་རྣམ་པ་སྐྱེ་ཡོང་དུས་འདོད་ཆགས་དེ་རེད་བ། རང་བཞིན་གྱིས་གྲུབ་པའི་ཡིད་དུ་འོང་བའི་གི་ཡིད་དུ་འོང་བ་དེ་ལ་འདོད་པའི་རྣམ་པ་ཤར་འགྲོ་དུས་ག་ལ་འདོད་ཆགས་སྐྱེ། དེ་རང་བཞིན་གྱིས་གྲུབ་པའི་ཡིད་དུ་མི་འོང་བ་ལ་ཡང་རྒྱབ་ཀྱིས་ཕྱོགས་པ་མི་འདོད་པའི་རྣམ་པ་ཤར་འགྲོ་དུས་ག་རེ་ཆགས་སོང་། འདོད་ཞེ་སྡང་སྐྱེ། འཛིན་སྟངས་ལ་ཁོ་རང་ངོས་གྲུབ་པ་ཆགས་བསྡད་ཡོད་རེད། འོ་དེ་ད་དེ་ལ་ཡང་ཁྱོད་འདོད་པའི་རྣམ་པ་ཞུགས་རྒྱབ་ཀྱི་རྣམ་པ་ཞུགས་མ་ཞུགས་ཀྱི་འདོད་ཆགས་དང་ཞེ་སྡང་ཟེར་ཡ་མ་གཏོགས་འཛིན་སྟངས་རང་ངོས་ནས་གྲུབ་པ་ཆགས་བསྡད་ཡོད་ན་དེ་གིས་གསུངས་པར་བྱས་ན། ཡང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་དགོས་ཚུལ་གསུངས་པ་ལ་བྱས་ན་ད་གིན་ང་ཚོས་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པ་བརྟག་དགོས་པ་རེད་བ། འོ་དེ་དེ་ལྟར་ན་མཚུངས་ལྡན་ཡིན་པས་དུས་ཀྱང་མཚུངས་དགོས་པར་འགྱུར་ལ། འདོད་ན་གཏི་མུག་སྔོན་དུ་སོང་བའི་ཆགས་སོགས་འདྲེན་པའི་དོན་ནོ་ཞེས་པ་དང་འགལ་ལོ་ཞེ་ན། ད་གིན་ང་ཚོས་གཏི་མུག་བདེན་འཛིན་གྱིས་ཆགས་སོགས་ཉོན་མོངས་འདྲེན་བྱེད་ལབ་ཀྱི་ཡོད་རེད། ཡང་མཚུངས་ལྡན་གཅིག་ལབ་ཀྱི་དེ་དང་འགལ་འགྲོ་གི་འདུག་བ་ཟེར་ན་དེ་སྐྱོན་ཡོད་མ་རེད། སྐྱོན་མེད་དེ། དུས་མཚུངས་པའི་གི་དོན་ནི། རང་དང་དུས་མཉམ་དུ་གཏི་མུག་ཡོད་པ་ཙམ་ལ་གོ་དགོས་ཤིང་། འོ་དེ། གྲུབ་པའི་དུས་ནི་ག་ཟེར་གྲུབ་པའི་དུས་མཉམ་དགོས་པ་མེད་པར་སེམས་ཏེ། ལེགས་བཤད་གསེར་ཕྲེང་ལས། ད་ནི་ཆ་ཚང་མ་ཀློག་མི་དགོས་ཤིང་དེ་ལྟར་དམིགས་པ་མཚུངས་ལྡན་གྱི་དོན་ཡིན་དམིགས་པ་མཚུངས་པ་ལ་གོ་ན། དེར་མཚུངས་ལྡན་ཟེར་ཡ་དེ་དམིགས་པ་མཚུངས་པ་ལ་གོ་བ་ཡིན་ན། ད་གིན་ང་ཚོ་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་ཟེར་དུས་རྟགས་མཚུངས་ལྡན་ཡིན་པའི་རྟགས་བཀོད་ཡ་དེ་ལ་ཡང་དམིགས་པ་མཚུངས་པའི་རྟགས་བཀོད་པ་ཡིན་ན། ཨ་ནི་དམིགས་པ་མཚུངས་ན་མཚུངས་ལྡན་ཡིན་པས་ཁྱབ་པའི་ཟེར་ནས་སླེབས་འགྲོ་གི་རེད་བ། འོ་དེ་ཡིན་ན་ལུགས་གཞི་ཡིན་ན་རྣམ་མཁྱེན་དང་མཚུངས་ལྡན་ཡིན་པས་ཁྱབ་པ་ཐལ་འགྲོ་གི་འདུག་ཟེར་ན་མཉམ་གཞག་ཡེ་ཤེས་དང་བདེན་འཛིན་གཉིས་ཀ་མཚུངས་ལྡན་ཡིན་པར་ཐལ། དམིགས་པ་མཚུངས་ལྡན་རེད་དེ་རོ་ཁོ། འོ་དེ་འདྲའི་གི་ཐལ་བ་ཡོང་གི་འདུག་ཟེར་རྒན་གྱིས་ཡང་འདི་གསུང་དགོས་ཟེར་ན་དེ་འདྲ་ཡིན་དུས་ད་ལྟ་ང་ཚོས་འོ་འདུག་ཟེར་ནས། བདག་འཛིན་ལྷན་སྐྱེས་གཉིས་ཀ་ཡི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་གཞི་གྲུབ་པ་ཡིན་ལ། ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་རོ་ཟེར་དེ་སྐོར་ལས་ད་ང་ཚོས་དོགས་གཅོད་བྱེད་ཡག་གི་གཞི་མ་དེ་འདྲ་ཅིག་རེད།